ཡང་དྲ་གྲོགས་ཚོ་དང་མཉམ་དུ་ལ་ཡང་ཅིག་དུས་ཚོད་དེ་ཅིག་སླེབས་སོང་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་དང་མཉམ་དུ་ལ་ཡང་ཧའི་ཧ་ལོ་བཀྲ་ཤིས་བདེ་ལེགས་ཅིག་ཞུ་ག་སླེབས་ཡིན་ད་འོ། ངོ་དེབ་ཀྱི་ཐད་གཏོང་གི་གྲོགས་པོ། ངོ་དེབ་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ངོ་ཤེས་མཁན་མེད་ན་བསྟན་འཛིན་ཡེ་ཤེས་ཡིན། ངོ་ཤེས་མཁན་ཚོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ངོ་མ་ཤེས་མཁན་ཚོ་ལ་ཡང་བཀྲ་ཤིས་བདེ་ལེགས་ཡོད་དོ། ད་སྤྱི་བཏང་གི་ངོ་དེབ་ཀྱི་བརྒྱུད་རིམ་ནང་ལ་མི་ཚེ་ནང་ལོགས་ལ་སོ་སོ་དུ་མ་སོང་ན། ད་མོ་ཊ་གཅིག་ནང་ལོགས་ལ་ད་ལྟ་ལྷོད་ལྷོད་ཕྱིན་བསྡད་དེ་ད། ཉོ་ཆ་ཅིག་རྒྱག་ག་སླེབས་རོ། ཨ་ནི་ནང་གི་ད་ཨ་མ་ལབ་རོ། ནང་གི་ཨ་མ་ཨ་ནི་སྤྱི་བཏང་གི་ག་ལབ་ར། ཉོ་ཆ་རྒྱག་ཨ་ཡང་དེ་ཤ་བཏང་མ་བདེ་བ་བྱས་ལྷོད་ལྷོད་ཕྱིན་མོ་ཊ་ནང་ལ་བསྡད་བཞག་ཡིན་པ། ཁྱོད་རང་ག་རེ་བྱེད་དགོས་ན་བྱེད། ང་དེ་མོ་ཊ་ནང་བསྡད་ཀྱི་ཡིན། དེ་དང་སྟབས་བསྟུན་ནས་ཡང་ཁྱེད་རང་ཚོ་དང་མཉམ་དུ་ལ་ཨ་ནི་ཅིག་བཀའ་མོལ་ཅིག་ཞུས་ན་བསམ་སོང་། འོ་འདི་འདྲ་རེད། ཡ་ད་མི་མང་པོ་ཅིག་གིས་ང་དུས་ཚོད་འདི་ལ་ཡོང་གི་ཡིན་ལབ་ནས་དེ་འདྲ་ག་ཡོད་མ་རེད་ད། དྲན་དྲན་ག་ལ་སླེབས་རེད་ད། ཐོབ་རྒྱག་དགུ་རྒྱག་མི་འདུག་ཨེ་འདྲས་ཕྱིན་བཞག་ད། ད་ངས་ཡ་ཅིག་འཐེན་གོ། ཡ། མཚམས་མཚམས་དེ་འདྲའི་བར་ལ་ཁ་པར་ཅིག་སླེབས་དེ་རེད་བ། ཨ་ནི་ཡ། ཡ། ཕྱི་ལོགས་ལ་ལྷོད་ལྷོད་བྱས་ནས་ད། ཡ་ལྷན་རྒྱས་ཚོ་ད་སྐུ་ཁམས་བཟང་། ཁམས་བཟང་། བསྟན་འཛིན་ཡེ་ཤེས་མ་མཇལ་ཡུན་རིང་། བཀྲ་ཤིས་བདེ་ལེགས་ཡོད་ད། ད་རིང་ཁ་སང་གདོང་པ་དཀར་པོ་ཆགས་འདུག་ས། དཀར་པོ་ཅིག་ཆགས་ཡོད་མ་རེད་ད། ཅིག་ཅིག་ངོ་དེབ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་སྡེ་བ་ལ་ད་རིང་ཁ་སང་ཅིག་མང་པོ་ཞེ་པོ་འགྲིག་ཡས་འདུག་བ། གདོང་པ་མ་བཀྲུས་ན་ཡང་གདོང་པ་བཀྲུས་སྐྱོ་འགྲོ་གི། ཨ་ནི་འདི་ཡི་འདུག་བ། འདི་ཡིན་དུས་ཙམ་པ་ལ་འདི་སྟབས་བསྟུན་ནས་སླེབས་རེད་ད། ཡ་ད། Going to sleep. དཀོན་མཆོག་དངོས་གྲུབ་ལགས། ཡ་དཀོན་མཆོག་དངོས་གྲུབ་ལགས་གཟིམ་ཁ་ཕེབས་ཡ་ཡིན་ས་རེད། ལགས་སོ་དཀོན་མཆོག་དངོས་གྲུབ་ལགས། ཨོ་རྣམ་དག་ཉི་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངའི་གྲོགས་པོ་རྙིང་པ་མང་པོ་ཅིག་འདི་ག་ལ་ཚུར་འཛོམས་ཡོང་གི་ཡོད་ས་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་མང་ཆེ་གིས་ཧ་གོ་ཡོད་ཀྱི་རེད། ངོ་དེབ་བསྟན་འཛིན་ཡེ་ཤེས་པི་རའིམ་ཊའིམ་ལབ་ཡ་དེ་ད་སྤྱི་བཏང་ད་ལྟ་གནས་སྐབས་རིང་ལ་གོ་འདི་བེད་སྤྱོད་མེད་པ་ཅིག་དང་འདི་ལ་བེད་སྤྱོད་བྱེད་དགོས་མ་རེད། ཨ་ནི་ཡང་ཁ་ཤས་ཅིག་གིས་མང་པོ་ཅིག་གིས་ད་ད་རིང་ཁ་སང་བསྟན་འཛིན་ཡེ་ཤེས་མཐོང་ཡ་མི་འདུག་ལབ་རོ། འདི་བྱས་ནས་ཡང་སླེབས་ཡོང་གི་ཡོད་ད་རོ། ཨ་ནི་སྤྱི་བཏང་གི་ཆབ་སྲིད་ཀྱི་སྟེང་ལ་ཨ་ནི་ད་མི་མང་པོ་ཅིག་གིས་ནམ་རྒྱུན་གླེང་ཡོང་དུས་ཙམ་པ་ལ་ཆབ་སྲིད་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཀྱི་རེད་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་བསྟན་འཛིན་ཡེ་ཤེས་ཀྱིས་ནམ་རྒྱུན་སྐད་ཆ་ཅིག་བཤད་ག་ཡོང་དུས་ཙམ་པ་ལ་ཨོ་སྡེ་བ་ཅིག་ལ་ད་རྙོག་དྲ་ཅིག་ཡོད་ན་རྙོག་དྲ་དེ་ལ་ཨ་ནི་མི་མང་ལ་གསལ་བཤད་བྱེད་ཡ་གི་ཆེད་དུ་བསྟན་འཛིན་ཡེ་ཤེས་ཀྱིས་བརྒྱུད་ནས་སྐད་བཤད་ཀྱི་རེད་བསམ་རོ། ཡང་ག་དུས་ཡིན་ན་ང་ཚོ་ཅིག་ཡིན་གཅིག་མིན་གཅིག་རྙོག་དྲ་ཡོད། ང་རྙོག་དྲ་འཚོལ་ག་འགྲོ་མཁན་དེ་མིན་རོ། རྙོག་དྲ་འཚོལ་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་ཡོད། རྙོག་དྲ་འཚོལ་ཨ་ནི་རྙོག་དྲ་དེ་ཡར་འཁྱེར། རྙོག་དྲ་དེ་ཆུང་ཆུང་དེ་ཆེན་པོ་བཟོས་བྱས་ཡ་དེ་མེད་རོ། དངོས་གནས་ཁོ་རང་རྙོག་དྲ་དེ་ཅིག་ཆེན་པོ་ཅིག་ཡོད་ན་ཆུང་ཆུང་བཟོ་ཡ་གི་ཐབས་ཤེས་རང་བྱས། ཨ་ནི་རྙོག་དྲ་ཅིག་ཡོད་པ་ར་ཅིག་ཡིན་ན་འདི་གི་ཨ་ནི་རྙོག་དྲ་འདི་གི་རྒྱུ་ག་རེ་རེད་ཤག་རྐྱེན་ག་རེ་རེད་ཤག་འོང་འདི་ཞིབ་འཇུག་བྱེད་དགོས་ངེས་ཅིག་དང་། ཨ་ནི་འདི་རྒྱུ་རྐྱེན་འདི་ངེད་ཀྱི་ཅིག་ཏོག་ཙམ་ཅིག་མགོ་ཚོས་ཡོང་དུས་ཙམ་པ་ལ་ཨ་ནི་འདི་མི་མང་ལ་མར་མཁྱེན་རྟོགས་ཡོང་ཡ་ཆེད་དུ་ང་ཚོ་ཚང་མ་ཅིག་སྤྲང་ལང་སིང་གི་སྐད་ཆ་གཅིག་པོ་ཉན་པ་མིན་པ་བྱས། ཨ་ནི་གནད་འགག་ག་རེ་འདུག་འོང་འདི་ཚོ་ཏོག་ཙམ་ཅིག་ང་རང་གི་འཇོན་ཚད་པ་ཚོད་ག་ཚོད་ཡོད་པ་དེ་ངས་བཤད་ཡ་གི་ཐབས་ཤེས་འདྲ་བོ་ཅིག་བྱེད་དེ་གོ་ར། ད་རིང་ག་རེ་སྐོར་ཡིན་པས་ས། ད་ད་རིང་སྤྱི་བཏང་གི་ད་འདི་རེད། སྤྱི་བཏང་གི་ད་གནད་དོན་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། གནད་དོན་མང་པོ་ཅིག་འགྲོ་གི་ཡོད་རེད། གནད་དོན་ཆེ་ཆུང་མང་པོ་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་བོད་སྤྱི་པ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཁ་ཤས་ཅིག་ཞུས་ན་བསམ་སོང་རོ། སེམས་པ་གཏིང་གི་ང་རང་གི་སེམས་པ་གཏིང་ལ་ཡོད་སྐྱོ་རོ། བོད་སྤྱི་པ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཅིག་གནད་དོན་ཁ་ཤས་ཅིག་ཞུས་ན་བསམ་སོང་རོ། ཨ་ནི། སྤྱི་བཏང་གི་རོ། ད་ལྟ་ག་རེ། ད་ལྟའི་གི་སྐབས་སུ་བབས་པའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ། ལོ་30 40་ཅིག་གི་ནང་ལོགས་ལ་རོ། ཕར་ཕྱི་འཐེན་ཅིག་བརྒྱབ། ལོ་50་ནང་ལོགས་ལ་ཕྱི་འཐེན་ཅིག་བརྒྱབ། དང་པོ་ལོ་20 30་ཅིག་གི་ནང་ལོགས་ལ་30་ནང་ལོགས་ཕྱི་འཐེན་ཅིག་བརྒྱབ། དེ་ནས་30་གི་སྔོན་ལ་ལོ་50 60་ནང་ལོགས་ལ་ཕྱི་འཐེན་ཅིག་བརྒྱབ། ང་ཚོ་འོང་དེ་ག་དུས་ཡིན་ན་དཀའ་ངལ་ཅིག་སླེབས་ཡོང་དུས་ཙམ་པ་ལ་ང་དང་པོ་ང་རང་གི་དཀའ་ངལ་དེ་ལྟ་སྟངས་དེ་ག་འདྲ་ལྟ་གི་ཡོད་ལབ་ན་རོ། ཕྱི་འཐེན་ཅིག་རྒྱག་གི་ཡོད། ཕྱི་འཐེན་ཅིག་རྒྱག་ནས་འདི་སྔོན་མ་བྱུང་མྱོང་འདུག་པས། བྱུང་བ་ར་ཅིག་ཡིན་ན་སྔོན་མ་འདི་གི་ཨ་ནི་འདི་འདྲ་ཅིག་བྱུང་ནས་དཀའ་ངལ་ག་འདྲ་འདྲ་བོ་ཅིག་ཆགས་འདུག་འདི་དཀའ་ངལ་འདི་མར་སླེབས་ནས་ཨ་ནི་ང་ཚོས་ད་ག་ལབ་དགོས་རེད། དཀའ་ངལ་འདི་ག་འདྲ་བྱས་ནས་སེལ་འདུག་མཐའ་མའི་ཐག་གཅོད་དེ་ལ་གྲུབ་འབྲས་ག་འདྲ་འདྲ་བོ་ཅིག་སླེབས་ཤག་ལབ་ཡ་ཅིག་ཡོད་རེད་བ། འོ་འདི་ང་ག་དུས་ཡིན་ན་ལྟ་གི་ཡོད་རེད་བ། འདི་ལྟ་དུས་ཙམ་པ་ལ་སྤྱི་བཏང་གི་འོ་འདི་འདྲ་ལྟ་དུས་ཙམ་པ་ལ་ཨ་ནི་གནད་དོན་ཆེན་པོ་ཅིག་ང་ཚོ་གི་ད་ལྟ་དཔེ་ཁོ་རང་དངངས་སྐྲག་བྱེད་དེ་ཡ་གནད་དོན་ཆེན་པོ་འདྲ་བོ་ཅིག་མཐོང་རེད་བ། ཨ་ཡང་གནད་དོན་འདི་ཆུང་ཆུང་ཆགས་ཀྱི་འདུག་བ། མཐོང་རྒྱ་ཆེ་རུ་འགྲོ་གི་འདུག་བ། འདི་ཡིན་དུས་ལོ་རྒྱུས་དང་དེ་འདྲའི་སྒང་ལ་ཏོག་ཙམ་ཅིག་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྔོན་མ་ག་འདྲ་བྱེད་དོ། ཨ་ནི་མི་དེ་ཚོ་གི་སྤྱོད་པ་དེ་འདྲ་ག་རེ་བྱེད་ནས་བྱེད་དགོས་རེད། འདི་བྱེད་ཡ་གི་རྒྱུ་མཚན་ག་རེ་འདུག་འདི་ཅིག་འདི་ཚོ་ཚང་མ་གནད་དོན་དེ་མ་ཅིག་ཡག་པོ་ཧ་གོ་ན་ཨ་ནི་ང་ཚོ་མི་གི་མི་ལ་ཕར་ཚུར་ཅིག་བསམ་ཤེས་སླེབས་ཐུབ་ཡ་ཅིག་དང་། ཨ་ནི་མི་ཅིག་བསམ་བློ་བཏང་བཏང་ཕྱོགས་ལ་ཏོག་ཙམ་ཅིག་འགྱུར་བ་འགྲོ་ཡ་ཅིག་དང་དེ་འདྲའི་གི་གནད་དོན་ཅིག་ཆགས་ཀྱི་འདུག་བ། ཡ་ནོར་བུ་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། ནོར་བུ་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་འོང་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲའི་སྐབས་ལ་རེད། ཨ་ནི་སྤྱི་བཏང་གི་ད་ནོར་བུ་ལྷ་མོ་ལགས་ད་ལྟ་འདི་མཐོང་རོགས་ད་ང་དམིགས་བསལ་གྱི་གང་བཤད་བཞག་ཡ་ད་གང་མེད་རོགས། ཡིན་ནའི་སྤྱི་བཏང་གི་ནོར་བུ་ལྷ་མོ་ལགས་ད་ལྟ་དེ་མཇལ་དུས་ཙམ་པ་ལ་ད་གནས་ཚུལ། བཟང་ང་ལབ་རོ། གནས་ཚུལ་བཟང་ང་ཅིག་ལ། ད་ང་ཚོ་བོད་པའི་ནང་ལོགས་ལ་དགའ་མེད་དགའ་ཤོས་ཀྱི་གནད་དོན་མང་པོ་ཅིག་ག་ལ། ཨ་ནི་དམིགས་བསལ་གྱི་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་བུད་མེད་དང་བུད་མེད་ལྷན་ཚོགས་ཀྱི་ཐོག་ལ་ཨ་ནི་ཅིག་ད་ཟང་ཟིང་མང་པོ་ཞེ་པོ་ཅིག་ཆགས་གནས་ཚུལ་དངོས་པོའི་གནས་སྟངས། དངོས་པོའི་གནས་སྟངས་དེ་ཚང་མ་ཅིག་ཧ་མ་གོ། ཨ་ནི་དཀའ་ངལ་བཟོ་མཁན་སུ་ཡིན་མིན་ཧ་མ་གོ་ནས་གནས་ཚུལ་མང་པོ་ཅིག་དགའ་མེད་དགའ་ཤོས་ཅིག་ག་ལ་ཨ་ནི་སྡུག་ཤོས་ཅིག་ག་ལ་ཅིག་དགའ་མེད་དགའ་ཤོས་ཞེ་པོ་ཅིག་ག་ལ་ཤུགས་ཆེན་པོ་ཤོར་རོ། ཨ་ནི་ཅིག་དབུས་ཀྱི་སྤྱི་ཁྱབ་ཡིན་ནའི་ཅིག་དེ་ལ་ཕྱོགས་རིས་སུ་ལྷུང་རོ། བུད་མེད་ཀྱི་ཨ་ནི་དབུས་ནས་ཅིག་ཐག་གཅོད་ལས་ཀ་ཡིན་དུས་ཙམ་པ་ལ་དེ་ལ་ཡང་ཅིག་ཕྱོགས་སུ་ལྷུང་ནས་ཨ་ནི་གནད་དོན་མང་པོ་ཅིག་བརྡབ་གསིག་མང་པོ་ཅིག་བཏང་ནས་ཁྱོད་འགྲིག་སོང་ཚང་མ། བརྡབ་གསིག་མང་པོ་ཅིག་ཤོར་ཡོད་རེད་བ། འདི་ཤོར་ནས་ད་ད་ལྟ་དེ་ལ་གནས་ཚུལ་བཟང་ང་ཅིག་ག་རེ་འདུག་དགའ་དགོས་ཡ་ཅིག་ག་རེ་འདུག་ལབ་ན་ད་ཅིག་ཁྲིམས་ངོས་ཕྱོགས་ནས་ཐག་གཅོད་བྱེད་པའི་གི་ཁྲིམས་ངོས་ཕྱོགས་ནས་ཐག་གཅོད་བྱས་ནས་ཨ་ནི་བདེན་པ། ཐོབ་ཡོད་པ་ཅིག་དང་རོ། ཁྲིམས་ངོས་ཕྱོགས་ནས་ང་ཚོའི་ད་ལྟའི་སྤྱི་ཚོགས་ནང་གི་ཨ་ནི་ཅིག་སྡུག་ག་རེད་ལབ་དེ་དེ་ཡག་ག་ཆགས་བསྡད་རྒྱུ་ཅིག་དང་ཨ་ནི་ད་ལྟ་ཡ་གི་ད་གོམ་པ་མདུན་སྐྱོད་རྒྱག་ཡ་ལ་ཨ་ནི་ལམ་ཁ་ཡག་པོ་ཅིག་སླེབས་ཡ་དང་དེ་འདྲས་ཀྱི་ཐོག་ནས་ནིའུ་ཡོག་གི་ད་ལྟ་དེ་ཡག་པོ་ཅིག་ཆགས་ཀྱི་ཡོད་ས་རེད། གཅིག་སྒྲིལ་ཆགས་ཀྱི་ཡོད་ས་རེད་རོ། བུད་མེད་ལྷན་ཚོགས་ད་ད་ལྟ་དེ་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ནོར་བུ་ལྷ་མོ་དང་ཁྱོད་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་དྲང་པོ་ལབ་རོ། འདི་དཀའ་ལས་བརྒྱབ་ནས་སོ་སོ་གི་བདེན་པའི་མཐའ་གསོད་ཀྱི་རེད་ལབ་ཡ་ཅིག་རོ། འོང་དེ་གི་བདེན་པའི་གི་མཐའ་དེ་ད་གསོད་གསོད་ཡོང་གི་འདུག་བ། འོང་དེ་འདྲ་རེད། ཨ་ནི་ཁྲིམས་ཀྱི་གང་ལ་གང་བསྐུར་ཅིག་ཡོད་མ་རེད་ལབ་རོ། ད་འདི་དཔེ་གཏམ་བཟང་ཅིག་རེད་ཤག་རོ། ཡ་འདི་ང་ཅིག་དགའ་བོ་བྱུང་དེ་འདྲ་ཅིག་གོ་ནས་རོ། ག་དུས་ཡིན་ན། ཅིག་མི་ཁ་ཤས་ལབ་ཡ་ཅིག་རོ། རྫུན་མ་འདི་ཚར་བརྒྱ་བཤད་ན་བདེན་པ་ལ་འགྱུར་འགྲོ་གི་རེད་ལབ་རོ། འོན་ཏེ་བདེན་པ་ལ་འགྱུར་བཅུག་ཡོད་མ་རོ། ད་དོན་དག་རྡོག་རྡོག་དྲང་བདེན་ག་རེ་ཡིན་པ་དེ་ཨ་ནི་གསལ་བོ་ཞེ་བོ་ཅིག་མར་གླེང་ཡོད་རོ། འདི་དཔེ་དགའ་བོ་བྱུང་རོ། ཨ་ནི་འདི་གཅིག་རེད། ད་སྤྱི་བཏང་གི་ནིའུ་ཡོག་ལ་རོ། ང་ཚོའི་སྤྱི་བཏང་གི་ནིའུ་ཡོག་གཅིག་པོ་མ་རེད། སྤྱི་བཏང་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རོ། ཨ་ནི། འགོ་དཔོན་པོ་རོ། དབང་ཆ་ཡོད་མཁན། དབང་ཆ་ཟིན་ཡ་དང་དེ་འདྲས་ཀྱི་ཨ་ནི། ཐབས་ཤེས་ལ། མཚམས་མཚམས་སོ་སོ། ཅིག་གི་སྒེར་གྱི་ཁེ་ཕན་འདི་ཤུགས་ཆེ་ར་ལྟ་ཨ་ནི་སྤྱི་པ་འདི་འཐུས་ཤོར་ཤོར་ཡས་ཀྱི་ཨ་ནི་མི་དེ་འདྲས་མང་པོ་ཅིག་གི་ཡར་སླེབས་ཡོང་དུས་ཙམ་པ་ལ། སྒང་ལ་བསྡད་ཡོང་དུས་ཙམ་པ་ལ་དཀའ་ངལ་མི་མང་སྐད་ཤོར་ཡས་ཀྱི་གནད་དོན་དེ་འདྲ་ཆགས་ཀྱི་ཡོད་རེད་བ། མི་མང་གནད་དོན། ད་དཔེར་ན་འདྲ་བོ་ཅིག་ཡིན་ན་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟའི་གི་སྐབས་དེ། སྔོན་མ་དེ་བ་ལ་ནི་དངོས་གནས་ཁོ་རང་ཧང་སང་ཡ་ཡག་པོ་ཡོད་རེད་རོ་ཡ། ཚང་མ་ཚ་ཚ་འུར་འུར། ད་ད་ལྟའི་གི་གནད་དོན་དེ་ལ་ཁོ་རང་ཚོ་གནས་ཚུལ་ཇུས་གཏོགས་བྱེད་མི་དགོས་ཡ་མང་པོ་ཅིག་ལ་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ཨ་ནི་ནིའུ་ཡོག་ལ་ད་ཅིག་མི་མང་གི་རྒྱབ་སྐྱོར་མེད་པའི་གི་རོ་རྣམ་པ་ཤུགས་ཆེན་པོ་ཅིག་ག་རེ་ཡོད་རེད་ལབ་ན། ཨ་ནི་ཁོ་རང་ཚོ་དེ་ཕྱི་ཟླ་9པའི་གི་ཏ་རིག་2ལ་རོ་ཚེས་པ་2ལ་ཨ་ནི་ནིའུ་ཡོག་གི་དམངས་གཙོ་དུས་ཆེན་དེ་ནིའུ་ཡོག་ལ་ད་ནིའུ་ཡོག་ལ་ཡོད་རོ། ད་ཁོ་རང་ཚོ་དེ་འདྲའི་གི་དམངས་གཙོ་དུས་ཆེན་ཊོ་རོན་ཊོ་ལ་བཏང་དགོས་ཡ་གི་གནད་དོན་དེ་འདྲ་ཆགས་འདུག་བ། གང་ཡིན་ཟེར་ན། སྤྱི་བཏང་གི་ཕྱོགས་གཅིག་ནས་དཔལ་འབྱོར་འདུ་འགོད་ཆེན་པོ་ཅིག་བྱེད་ཀྱི་འདུག་དམངས་གཙོ་དུས་ཆེན་གྱི་དེ་ལ་ད་གཞས་པ་གཞས་མ་མང་པོ་ཅིག་སྐད་བཏང་ནས་ཊོ་རོན་ཊོ་ལ་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་ཅིག་སྤེལ་གྱི་འདུག་བ། ད་འདི་ལམ་ལྷོང་ཅིག་ཊོ་རོན་ཊོ་གི་ད་མི་མང་མང་ཆེ་གིས་ནི་དྲང་པོ་ལབ་པ་ཧ་གོ་གི་རེད། དངོས་ཡོད་གནས་སྟངས། ང་ཚོ་ག་རེ་ཊོ་རོན་ཊོ་མི་མང་གི་ཆ་ནས་ག་རེ་ཤེས་དགོས་རེད་ལབ་ན། ད་ནིའུ་ཡོག་གི་ན་ཚ་དེ་མ་བཟོ་ན་ཊོ་རོན་ཊོ་ལ་འཁྱེར་ཡོང་ཡ་གི་ཐབས་ཤེས་བྱེད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ང་ལ་ཚོར་བ་ཞེ་པོ་ཡོད། ང་ཤེས་ཀྱི་འདུག་རོ་ཡ། ཊོ་རོན་ཊོ་མི་མང་ཅིག་ཡིན་པའི་ཆ་ནས་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ང་ཚོའི་གི་ད་ཚོགས་ཁང་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ང་ཚོའི་ཚོགས་ཁང་དེ་གཡར་ནས་ཨ་ནི་སྤྱི་ཟླ་9པ་ལ་སྤྱི་ཟླ་9པའི་གི་དམངས་གཙོ་དུས་ཆེན་སྤྱི་ཟླ་9པའི་ཏ་རིག་ཚེས་པ་2ཉིན་མོ་དེ་ལ་དམངས་གཙོ་དུས་ཆེན་གྱི་ཨ་ནི་དེ་གཅིག་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་ཅིག་སྤེལ་ཡ་ཡིན་དུས་ཙམ་པ་ལ་ད་འདི་ནིའུ་ཡོག་གི་མི་མང་གི་རོ། པེ་ཤག་འདི་བེད་སྤྱོད་བྱེད་དགོས་རེད་རོ། ད་ཕྱོགས་གཅིག་ལྟ་ན་རེད། ད་ནིའུ་ཡོག་མི་རྒྱབ་སྐྱོར་སླེབས་མ་རེད་རོ། གང་ཡིན་ཟེར་ན་ཁོ་རང་ཚོ་ནིའུ་ཡོག་མི་མང་ལ་མ་དགའ་བ་དང་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་མ་དགའ་བ་དང་ཊོ་རོན་ཊོ་མི་མང་གིས་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་མེད་པ་དང་ཨ་ནི་ནིའུ་ཡོག་མི་མང་ལ་མ་དགའ་བ་དང་དེ་འདྲས་མ་རེད། ད་ལྟའི་སྐབས་སུ་བབས་པའི་གི་ལས་ཀ་བྱེད་མཁན་དེ་ཚོ་མི་རྙོག་གླེང་ཅིག་ཡིན་དུས་རོ། ད་འདི་ཊོ་རོན་ཊོ་ལ་སླེབས་ཡོང་དུས་ཙམ་པ་ལ་ང་ཚོ་དང་པོ་ཊོ་རོན་ཊོ་ད་ལྟ་ཚ་ཚ་འུར་འུར་ཆོལ་ཁ་ཕྱོགས་རིས་ཀྱི་ན་ཚ་མེད་པ་རོ། མི་མང་འདི་དཔེ་ཞི་འཇམ་པོ་ཅིག་དང་རྡོག་རྩ་གཅིག་སྒྲིལ་ཡོད་དེ་ཟེར་གི་དེ་འདྲའི་གི་ས་ཆ་གཅིག་ལ་ཨ་ནི་རྙོག་དྲ་ཡོད་དེ་ངས་ཕྱོགས་གཅིག་ལ་ལྷུང་དེ་ངས་གི་རོ། སྒོ་རྒྱབ་དང་། ཕྱོགས་གཅིག་ལ་ལྷུང་དེ་བས་གི་ཨ་ནི་རྒྱུན་ལས་ཁ་ཤས་ཅིག་གིས་ཐག་གཅོད་བྱས་ནས་ཨ་ནི་དེ་ལ་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་ཅིག་སྤེལ་ཡོང་དུས་ཙམ་པ་དེ་ལ་ད་ངས་མི་མང་གི་རྒྱབ་སྐྱོར་ཞེ་དྲག་རག་གི་མ་རེད་བསམ་གྱི་འདུག་ཡིན་པས་གལ་སྲིད་རག་པ་ར་ཅིག་ཡིན་ན་ཡག་པོ་རེད། གལ་སྲིད་རྒྱབ་སྐྱོར་མ་རག་པ་ར་ཅིག་ཡིན་ན་ཨ་ནི་ནིའུ་ཡོག་གི་པེ་ཤག་ཅིག་ང་ཚོའི་ཧོལ་དེ་ཕི་རི་ནི་མ་རེད། རོ། གོང་ཆེན་པོ་རེད། རོ། ཨ་ནི་ནིའུ་ཡོག་གི་ད་རེས་བོད་རིགས་སྤྱི་མཐུན་ཚོགས་པའི་དེ་ལ་མ་ག་ཤི་ག་འདྲ་བོ་སླེབས་སྐྱོར་འདྲ་བོ་པེ་ཤག་འཕྲོ་བརླག་བཏང་ག་འདྲ་བོ་སླེབས་སྐྱོར་འདྲ་བོ་ཅིག་ཆགས་ཀྱི་རེད། དུས་ནམ་ཡང་དང་པོ་དེ་ནང་ཚགས་ཚུད་པོ་མེད་ན་ཕྱི་དོན་འགྲུབ་ཀྱི་མ་རེད་ལབ་ཡ་ཅིག་ཡོད་རེད་བ། ནིའུ་ཡོག་རང་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་རྒྱུན་ལས་ལས་བྱེད་དེ་ཚོ་གིས་ནིའུ་ཡོག་རང་ལ་ཚགས་ཚུད་པོ་བྱས་ནས་བསྡད་ཐུབ་ཀྱི་ཡོད་མ་རེད། ནིའུ་ཡོག་རང་ལ་ཚགས་ཚུད་པོའི་གི་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། ཊོ་རོན་ཊོ་ལ་ཚགས་ཚུད་པོ་ཆགས་ཡ་གི་ཆེད་དུ་ལས་འགུལ་ཅིག་སྤེལ་ག་ཡོད་ན་བི་མ་ལྐུགས་པ་མ་རེད་བ། རེད་བ། ཁྱེད་རང་ཚོ་གི་ཊོ་རོན་ཊོ་ལ་དཀའ་ངལ་ཅིག་ང་ནི་ཞེད་སྣང་ཆེ་ཤོས་འདི་ཡིན། ནིའུ་ཡོག་གི་དཀའ་ངལ་ཅིག་ཊོ་རོན་ཊོ་ལ་སླེབས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་དང་། ཨོ་ནིའུ་ཡོག་གི་ན་ཚ་སྡུག་ཅག་ཅིག་ཡོད་རེད་ནིའུ་ཡོག་ལ། ད་དེ་ཚོ་འགོ་བཙུགས་མཁན་ན་ཚ་འགོ་བཙུགས་མཁན་མི་དེ་ཚོ་རེད། ད་ག་རང་ལས་བྱེད་དེ་ཚོ་ད་ལྟ་རེད་བ་ཡ། རྙོག་དྲ་བཟོས་བསྡད་མཁན་དེ་ཚོ་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་འདི་གི་ན་ཚ་དེ་ཊོ་རོན་ཊོ་ལ་སླེབས་ཀྱི་འདུག་བསམ་ནས་རེད་བ། ང་རང་ཞེད་སྣང་བྱེད་ཀྱི་ཡོད། འདི་ཊོ་རོན་ཊོ་མི་མང་གིས་བསམ་བློ་བཏང་དགོས་ཡ་རེད། གནད་དོན་དེ་ཚོ་ཨ་ནི་སྤྱི་བཏང་གི་བོད་རིགས་སྤྱི་མཐུན་ཚོགས་པ་འདི་ང་ཚོ་ཚོགས་པ་ག་བ་ལ་གཡར་ལབ་ན་སུ་ལ་གཡར་ལབ་ན་གཡར་དགོས་རེད་བ། དེ་ལ་ཅིག་ཚོགས་ཁང་འདི་སྟོང་པ་ལྷག་བསྡད་ན་དཔལ་འབྱོར་གྱི་དཀའ་ངལ་ཆགས་ཀྱི་ཡོད་རེད། ཡིན་ནའི་ད་རིང་འདི་ལ་དམངས་གཙོ་དུས་ཆེན་འདི་ལ་གཡར་ཡ་དེ་ཅིག་པྲོ་གྲམ་ཅིག་མེད་པ་ལ་པྲོ་གྲམ་མེད་པ། ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པའི་གི་པྲོ་གྲམ་འདི་མི་འདུག་རེད་བ། དགོང་དག་གི་ད་ཌི་ནར་ལ་དགོང་དག་གི་མཚན་ཚོགས་ཀྱི་པྲོ་གྲམ་ཡོད་ས་མ་རེད། རེད་བ། འདི་མེད་དུས་ཙམ་པ་ལ་འདི་ནིའུ་ཡོག་ལ་གཡར་འདུག་བ། རེད་བ། ཡིན་ནའི་པྲོ་གྲམ་བཟོས་པ་ར་ཅིག་ཡིན་ན་དམངས་གཙོ་དུས་ཆེན་འདི་སྤྱི་བཏང་གི་བཤད་པ་ར་ཅིག་ཡིན་ན་མི་ཉུང་ཤོས་འདྲ་བོ་ཅིག་སླེབས་ཀྱི་ཡོད་རེད་བ། ནམ་རྒྱུན་དུ་མི་ཞེ་དྲག་སླེབས་ཀྱི་ཡོད་མ་རེད། ད་འདི་ཡིན་དུས་ཙམ་པ་ད་ད་རིང་གི་དམངས་གཙོ་དུས་ཆེན་འདི་ཨ་ནི། ད་རིང་གི་དམངས་གཙོ་དུས་ཆེན་འདི་ཨ་ནི་ཅིག་ནིའུ་ཡོག་གི་དགོང་དག་པྲོ་གྲམ་འདི་ནིའུ་ཡོག་ལ་སྤྲད་འདུག་བ། འདི་གཅིག་རེད་ཤག་དངོས་ཡོད་གནས་སྟངས་འདི་རེད་བ། སྤྱི་བཏང་གི་ཆ་བ་ར་ཅིག་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པའི་ང་ཚོ་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པའི་གི་གལ་སྲིད་འདི་གི་གོ་སྐབས་འདི་རེད་བ། ད་ངས་འདི་སྐད་ཆ་དངོས་ཡོད་གནས་སྟངས་སྒང་ལ་སྔོན་མ་བྱུང་མྱོང་རྒྱུ་སྐད་ཆ་སྔོན་མ་ཡོད་བསྡད་པའི་སྐད་ཆ་ཅིག་བཤད་ཀྱི་ཡིན་ད་རེད་བ། སྤྱི་བཏང་གི་ 2007-8-9བར་དུ་རོ། 2007-8-9བར་དུ་དམངས་གཙོ་དུས་ཆེན་དེ་ཊོ་རོན་ཊོ་ལ་གཞོན་ནུ་གི་སྲུང་བརྩི་བྱེད་དགོས། འདི་གཞོན་ནུ་གི་ཨ་ནི་པྲོ་གྲམ་ཅིག་རེད་རོ། གཞོན་ནུ་གི་ས་གནས་གཞོན་ནུ་གི་པྲོ་གྲམ་ཅིག་རེད། ད་འདི་བོད་རིགས་སྤྱི་མཐུན་ཚོགས་པ་གི་ཕར་འཕྲོག་འདྲ་བོ་ཆགས། 2007-8-9དེ་བ་ལ་གཞོན་ནུ་ཁ་ཅིག་རེད་དེ། གལ་སྲིད་འདི་གཞོན་ནུ་གི་མ་བྱེད་པ་ར་ཅིག་ཡིན་མ་རེད། གལ་སྲིད་འདི་བོད་རིགས་སྤྱི་མཐུན་ཚོགས་པ་གི་བྱེད་མ་ཐུབ་པ་ར་ཅིག་ཡིན་ན་ས་གནས་གཞོན་ནུ་ལ་གོ་སྐབས་འདི་གནང་ཡོད་རེད་པས་ཡོད་མ་རེད་པས། འདི་སྐད་ཆ་གཅིག་རེད་བ། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ལ་ད་མི་དེ་ཚོ་གིས་ངའི་རྙོག་དྲ་བཟོ་གི་ལབ་རུང་རྙོག་དྲ་ཡོད་མ་རེད། མི་ཚང་མའི་ནང་ལ་བཤད་བསྡད་ཡོད་རེད། ངས་དེ་དྲ་རྒྱ་སྒང་ལ་བཤད་ཡོང་གི་ཡོད་རེད། གནད་དོན་དེ་ཚོ་ང་ཚོ་ཕྱི་གསལ་ནང་གསལ་དགོས་ཡ་གལ་ཆེན་པོ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ས་གནས་གཞོན་ནུ་གི་ཨ་ནི་མཛད་སྒོ་ཅིག་དམངས་གཙོ་དུས་ཆེན་དེ་ང་ཚོ་ཉི་མ་དེ་ལ་དཔའ་བོ་ཐུབ་བསྟན་དངོས་གྲུབ་མེ་མོ་རི་རོ། དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་དྲན་རྟེན་གྱི་ཆེད་དུ་ང་ཚོ་འདི་དམངས་གཙོ་དུས་ཆེན་གྱི་ཉི་མ་མཐའ་མ་དེ། ཨ་ནི་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་དྲན་རྟེན་གྱི་ཆེད་དུ་ང་ཚོ་དེ་ལ་རྐང་རྩེད་སྤོ་ལོ་རྩེ་གི་ཡོད་རེད། གཞོན་ནུ་གི་གོ་སྒྲིག་འོག་ལ་རེད་བ། གཞོན་ནུ་གོ་སྒྲིག་འོག་ལ་རྐང་རྩེད་སྤོ་ལོ་རྩེ་གི་ཡོད་རེད། ཨ་ནི་འདི་དང་སྟབས་བསྟུན་ནས་ཨ་ནི་དགོང་དག་མཇུག་བསྡོམས་བརྒྱབ་ནས་དམངས་གཙོ་དུས་ཆེན་འདི་དེ་འདྲའི་སྲུང་བརྩི་བྱེད་ཀྱི་ཡོད་རེད། དམངས་གཙོ་དུས་ཆེན་འདི་སྲུང་བརྩི་བྱེད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་ནིའུ་ཡོག་གི་ཨ་ནི་ཊོ་རོན་ཊོ་ལ་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་ཅིག་སྤེལ་རེད། ངས་ཟེར་ན་ཕ་ལོབ་རེད། རོ། ངས་ཟེར་ན་ཕ་ལོབ་རེད། འདི་གྱོང་འདི་ང་ཁོ་རང་ཚོ་གི་ཐག་གཅོད་འདི་ཡག་པོ་ཅིག་བྱས་ཡོད་མ་རེད་ད། རོ། ནིའུ་ཡོག་ལ་ཚགས་ཚུད་པོ་མེད་པ་ཅིག་ག་ལ་ཊོ་རོན་ཊོ་ལ་ད་ལས་འགུལ་ཅིག་སྤེལ་ཡ་གི་ཐབས་ཤེས་བྱེད་རོ། འདི་ཡིན་དུས་ཙམ་པ་ལ་ང་ཚོ་ཊོ་རོན་ཊོ་ལ་ད་ནིའུ་ཡོག་གི་རྙོག་དྲ་འདི་དགོས་ཡ་ཡོད་མ་རེད། ང་ཚོ་ཞེད་སྣང་ཚ་ཤོས་འདི་རེད། ཐག་ཉེ་ཤོས་འདི་ཆགས་ཀྱི་ཡོད་རེད། ནིའུ་ཡོག་ལ་ཟང་ངེ་ཟིང་ངེ་འདི་ཊོ་རོན་ཊོ་ལ་འཁྱེར་ཡོང་ཡ་གི་རོ། ཨོ། འདི་ཐབས་ཤེས་ཅིག་རེད་ཤག་བསམ་ནས་འདི་འདྲའི་གི་དངངས་སྐྲག་ཅིག་བྱེད་བསྡད་ཀྱི་ཡོད་རེད་ད། རོ་བ་ཡ། འདི་ཡིན་དུས་ཙམ་པ་ལ་འདི་ཊོ་རོན་ཊོ་མི་མང་གིས་ཐག་གཅོད་བྱེད་ཀྱི་རེད། ཕྱི་ཟླ་9པའི་ཏ་རིག་2ལ། རོ་བ། ཨ་ནི་ཅིག་ཁོང་ཚོའི་གི་མཛད་སྒོ་འདི་ལ་མི་སླེབས་འདུག་གས་སླེབས་མི་འདུག་གས། རོ་བ། སླེབས་ཡོད་ན་ག་ཚོད་སླེབས་འདུག་རོ་བ། མི་ཁྲི་གཅིག་གི་ས་ཆ་ལ་ག་ཚོད་སླེབས་ཡོད་མེད་འདི་ཧ་གོ་གི་རེད་ད། རོ་བ། འདི་ཡིན་དུས་ཙམ་པ་འདི་ནས་ཅིག་ཁོ་རང་ཚོ་རྒྱུན་ལས་ཚོ་ཡིན་ནའི་ཅིག་དམིགས་བསལ་གྱི་ད་རིང་འདི་ལ་ཨ་ནི་ལེ་སན་ཅིག་རག་གི་རེད་བསམ་གྱི་འདུག་ལེ་སན་ཡག་པོ་ཅིག་ལེ་སན་ཡག་པོ་དེ་ག་རེ་རེད་ལབ་ན། དངོས་གནས་ཁོ་རང་ང་རང་ཚོ་དངོས་གནས་དྲང་པོ་ལྷག་བསམ་རྣམ་དག་མ་བྱེད་པ་ར་ཅིག་ཡིན་ན། མི་མང་གིས་ཡིན་ནའི་རྒྱབ་སྐྱོར་བྱེད་ཀྱི་མི་འདུག་ནིའུ་ཡོག་དང་ཕར་བཞག་ས་ཆ་ག་བ་ལ་འགྲོ་ན་ང་ཚོ་ལ་རྒྱབ་སྐྱོར་རག་གི་མི་འདུག་བསམ་བསམ་གྱི་མི་མང་གིས་བརྡ་ཅིག་ད་བཏང་གི་རེད་ད་རེས། རོ། དེ་ཡིན་དུས་ཙམ་པ་ལ་འདི་ངེད་ཀྱི་བསམ་ཚུལ་ཡིན། ཨ་ནི་ཊོ་རོན་ཊོ་ལ་ད་སྤྱི་བཏང་གི་འགྲིག་སོང་འགྲོ་གི་མེད། མ་གཞི་ན་ལ་འོ་ནས་འདི་རེད། འདི་ད་རིང་མི་མང་གིས་ལབ་ཀྱི་རེད། རོ། འགོ་ཁྲིད་ཡག་པོ་ཅིག་མེད་པ་དང་འགོ་ཁྲིད་ཕྱོགས་སུ་ལྷུང་བ་དང་འགོ་ཁྲིད་འདི་ཨ་ནི་ཅིག་བརྟན་པོ་ཅིག་མེད་ན། ལངས་ཕྱོགས་བརྟན་པོ་ཟིན་མ་ཐུབ་མཁན། མི་མང་གི་བསམ་དོན་འགྲུབ་མ་ཐུབ་མཁན་ཅིག་ཡིན་ན། ཨ་ནི་ད་རིང་ལེ་སན་རག་གི་རེད། རོ། ད་འདི་ངའི་ལག་འོག་མ་རེད། ད་འདི་མི་མང་ལག་པ་རེད་བ། མི་མང་གིས་ཐག་གཅོད་བྱེད་ཀྱི་རེད། ལགས་སོ། ཡིན་ནའི་འདི་ལ་100%ནས་100། ང་ནི་དངོས་གནས་ཁོ་རང་མཐའ་གཅིག་ཏུ་ངོ་རྒོལ་ཡོད། རོ་ཡ། ད་རིང་འདི་ལ་དཀོན་མཆོག་གསུམ། དེ་འདྲའི་གི་དམངས་གཙོ་དུས་ཆེན་འདི། ཨ་ནི་དམངས་གཙོ་དུས་ཆེན་འདི་ད་ནིའུ་ཡོག་གི་དཔལ་འབྱོར་འདུ་འགོད་ཅིག་གི་ལས་འགུལ་ཅིག་སྤེལ་གྱི་འདུག་བ། དེ་ལ་ངས་འབྲེལ་བ་ཅིག་མཐོང་མ་སོང་། ཊོ་རོན་ཊོ་དེ་ངས་ཡིན་པའི་ཆ་ནས་རོ། འདི་ངས་འབྲེལ་བ་ཞེ་དྲག་མཐོང་མ་སོང་། ལགས་སོ། དེ་འདྲས་ཡིན། ཨ་ནི་ཚང་མ་ལོ་ཚེ་རིང་བཀའ་ཤོག་བླ་མའི་སྐྱབས། ཁྱེད་རང་ཚོ་བསམ་ཚུལ་དེ་བར་ལ་བྲིས་ཤོག་རོ། ཨ་ནི་འདི་བར་ལ་ཁ་ཤས་ཅིག་གིས་དཀྲུག་ཤིང་རྒྱག་གི་ལབ་ན་དཀྲུག་ཤིང་རྒྱག་གོ་མ་རེད་ད། ང་ཅི་ཡ་ཁྱོད་རང་ཚོ་གིས་ག་རེ་ལབ་པ་ར་ཅིག་ཡིན་ན་ང་ཧང་སང་གོ་མ་རེད། རོ། ངས་ཀྱི་ངས་ལབ་སོ། ལོ་30སྔོན་ལ་ག་རེ་ཆགས་ཡོད་རེད། འོང་དུ་ཚོ་ངས་ལྟ་གོ་རེད། དཔེར་ན་འདྲ་བོ་ཅིག་ཡིན་ན་པཎ་ཆེན་རིན་པོ་ཆེ་དགུང་ལོ་ད་གཤེགས་ནས་ལོ་25 26འགྲོ་ཚར་བའི་རྗེས་ལ་པཎ་ཆེན་རིན་པོ་ཆེ་ག་ཚོད་ཀྱི་བོད་ལ་བཀའ་དྲིན་ཆེན་པོ་ཡིན་པ་འདི་ད་ང་ཚོ་གཞི་ནས་ཧ་གོ་གི་འདུག་འདི་ནང་བཞིན་དུས་ཚོད་ཅིག་ལ་པཎ་ཆེན་རིན་པོ་ཆེ་ལ་ཨ་ནི་ཅིག་སྡུག་རིགས་གཉན་ཚད་ཚོང་པ་རྒྱག་པ་ལབ་ཡ་དང་རྒྱ་མི་དགའ་བ་ལབ་ཡ་དང་ད་དེ་འདྲས་ཀྱི་ང་ཚོས་སྐད་ཆ་མང་པོ་ཅིག་བཤད་ཡོད། ངོ་རྒོལ་རྒྱག་ཡོད་རེད་བ། པཎ་ཆེན་རིན་པོ་ཆེ་བལ་ཡུལ་དེ་བ་ལ་སླེབས་དུས་ཕེབས་ཡོང་དུས་ཙམ་པ་ལ་ངོ་རྒོལ་རྒྱག་ཡ་དང་དེ་འདྲས་ཀྱི་རིགས་མང་པོ་བྱས་ཡོད་རེད། ཡིན་ནའི་པཎ་ཆེན་རིན་པོ་ཆེ་གིས་ག་རེ་ཡག་པོ་ཅིག་གསུངས་ཡོད་རེད་ལབ་ན། ང་བསྟན་པ་དང་འགྲོ་བའི་དོན་དུ་རོ། བོད་བསྟན་པ་ཆབ་སྲིད་དང་བོད་བསྟན་པ་དང་འགྲོ་བའི་དོན་དུ་མི་འདོད་ལས་ཀ་བྱེད་མཁན་ཅིག་ཡིན། མི་ཁ་ཤས་ཅིག་ ཨ་ནི་ག་རེ་ལབ་མ་ལབ་ལ་ང་ལ་འདི་ལ་ཁྱད་པར་ཁྱོན་ནས་མེད། ངེད་ཀྱི་ལས་ཀ་ག་རེ་བྱས་པ་དེ་ང་མ་འོངས་པ་ལ་གསལ་ཡོང་གི་རེད་ལབ་ནས་པཎ་ཆེན་རིན་པོ་ཆེ་གིས་ད་ག་རང་འདི་ནང་བཞིན། བསྟན་འཛིན་ཡེ་ཤེས་ཀྱིས་ཁྱོད་རང་ཚོ་མི་ཁ་ཤས་ཅིག་གི་འདོད་པ་ག་རེ་ཡོད་ན་མེད་ན་རོ། འདི་ལ་ཁྱད་པར་ཡོད་མ་རེད་ད། མ་འོངས་པ་མི་དེ་གིས་ལབ་སོང་ལབ་ཡ་ཅིག་རོ། མི་དེ་གིས་སྔོན་མ་ལབ་རྒྱུ་དེ་འདི་འདྲས་ཅིག་ལབ་ཤག་ལབ་ཡ་ཅིག་ཡོད་རོ། འོ་འདི་རེད། འོ་འདི་སྐད་ཆ་དེ་གལ་ཆེན་པོ་རེད། ལགས་སོ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་རོ། བོད་བསྟན་པ་ཆབ་སྲིད་དེ་གལ་ཆེན་པོ་རེད་མ་གཏོགས་མི་གཅིག་གཉིས་ཁྱོད་རང་ཚོ་སུ་ང་ལ་མ་ལྟ་ན་མ་ལྟ། ང་ལ་སྡུག་ག་ལབ་ན་ལབ། दिमाग में घुसता नहीं है, यहाँ से घुस के यहाँ से निकल जाता है। ओके। ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། Bye bye.